སྐྱེ་དངོས་ལོ་རིམ་དང་པོའི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་འདི་གི་ང་ཚོའི་ལེ་ཚན་སྔོན་མ་དེ་ནང་ལ་ང་ཚོས་ད་ལྟ་འཕེལ་འགྱུར་རིག་པའི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཟིན་པ་རེད། དེ་རིང་ད་ལྟ་ལེ་ཚན་འདིའི་ནང་ལ་ངས་ད་ལྟ་ཕྲ་ཕུང་རྣམ་གཞག་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན་ར། ཕྲ་ཕུང་རྣམ་གཞག་ལབ་ཡ་དེ་ད་ལྟ་དབྱིན་ཇིའི་ནང་ནས་ the cell theory ལབ་ཡ་དེ་ར། ད་ནི་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ལ་པར་ཅིག་འདུག་པར་དེ་ད་ལྟ་ཕྲ་ཕུང་ཅིག་གི་པར་རེད། འདི་ལ་ད་ཕྲ་ཕུང་ཆ་བགོས་འགྲོ་ཚུལ་གྱི་པར་ཅིག་རེད་འདུག་ཟེར་ཏོ་ཕྲ་ཕུང་ཁོ་ར་དང་པོ་ད་དང་པོ་ཕྲ་ཕུང་གཉིས་ལ་ཆ་ཁོ་གཉིས་ལ་ཆ་བགོས་ཀྱི་ད་ནི་འདི་ལས་ད་མང་རུ་མང་རུ་འགྲོ་ཡ་ཅིག་བ། དེ་ལྟ་བུའི་རིམ་པ་དེ་གི་པར་ཅིག་རེད། དེ་ནས་ད་ལྟ་འདི་གི་གང་ནས་ང་ཚོས་ད་ཞུས་ཟིན་པ་རེད། ད་ལྟ་འདི་གི་སྔོན་མ་ཚེ་སྲོག་གི་ངོ་སྤྲོད་ལབ་དེའི་སྐབས་སུ་ང་ཚོས་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ད་སྐྱེ་ལྡན་སྐྱེ་དངོས་ག་རེ་ཅིག་ཡིན་པ་ནི་ཁོ་རང་གི་ད་འཇོག་བྱེད་མཐར་ཐུག་ཆུང་ཤོས་དེ་ལ་ང་ཚོས་ཕྲ་ཕུང་ཟེར་ཏེ་བཞག་དགོས་ཀྱི་ཡོད། ད་ནི་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་པར་དེ་ད་ནི་ང་ཚོ་གི་སེམས་ཅན་གྱི་ཕྲ་ཕུང་ཞིག་དང་ད་ནི་རྩི་ཤིང་གི་ཕྲ་ཕུང་གི་པར་ཅིག་རེད་དོ། ད་ནི་ད་ལྟ་འདི་གི་ཚན་པ་འདི་ནང་ལ་ང་ཚོས་དང་པོ་དེ་ལ་ཕྲ་ཕུང་གསར་དུ་རྙེད་ཚུལ་དེ་སྐོར་ལ་ཅིག་ཞུ་གི་ཡིན། ཕྲ་ཕུང་དང་པོ་གསར་དུ་རྙེད་མཁན་དེ་སུ་རེད་ལབ་ཡ་དང་། འོ་དེ་སོགས་ཀྱི་སྐོར་ལ་ཅིག་ཞུ་གི་ཡིན། ད་ནི་དེ་རྗེས་ལ་ཕྲ་ཕུང་གི་ངོ་བོ་སྐོར་ལ་ཅིག་བརྗོད་ར། ད་ནང་བཞིན་ཕྲ་ཕུང་གི་དབྱེ་བ། དེ་ནས་ཕྲ་ཕུང་གི་ནང་ལ་ཡང་ཁོ་རང་དབང་ཕྲ་དེ་འདྲ་མང་པོ་ཡོད་ར། དེ་དབང་ཕྲ་སོ་སོ་གི་ངོ་བོ་དང་བྱེད་ལས་དེ་འདྲ་སྐོར་ལ་ཡང་ང་ཚོས་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་ནས་དེ་རྗེས་ལ་ང་ཚོས་ད་ཕྲ་ཕུང་ཆ་བགོས་འགྲོ་ཚུལ་ཟེར་ཡ་དེ་ཞུ་གི་ཡིན་ར། འོ་དེ་ཚོ་ང་ཚོ་རིམ་པ་རིམ་པ་བྱས་ནས་ད་ཚན་པ་ཁ་ཤས་ནང་ལ་ཞུ་གི་ཡིན། དེ་ནས་ད་དང་པོ་དེ་ལ་ཕྲ་ཕུང་ཐོག་མར་རྙེད་མཁན་སུ་ཡིན་ནམ་ཟེར་དེ་ར། ད་ལྟ་ང་ཚོས་དེང་སང་ཕྲ་ཕུང་ལབ་དུས་ར་ད་སྐྱེ་ལྡན་སྐྱེ་དངོས་ཚང་མ་གི་གྲུབ་ཆ་ཆུང་ཤོས་ཕྲ་ཕུང་ཟེར་དེ་དང་པོ་དང་པོ་རྙེད་རྙེད་མ་སོང་ན་ཧ་གོ་མྱོང་དེ་སུ་རེད་ཟེར་གི་དྲི་བ་ཅིག་ཡོང་གི་ར། འོ་དེ་ལ་ད་ལྟ་དེ་ལྟ་བུའི་ད་ཕྲ་ཕུང་ཟེར་དང་པོ་ཧ་གོ་མྱོང་དེ་དབྱིན་ཇི་གི་ཚན་རིག་པ་ད་ལྟ་དེ་ལ་རོ་བར་ཊི་ཧུག་ལབ་འདུག་རོ་བར་ཊི་ཧུག་ལབ་ཡ་དེ་གི་སྤྱི་ལོ་1665ལོ་ད་ཁོ་རང་གི་ཕྲ་མཐོང་ཆེ་ཆེ་དེ་འདྲ་བེད་སྤྱོད་བཏང་ནས་དེ་ནས་ཁོ་རང་བེ་ཤིང་ལབ་ཡ་གི་ཤིང་རྙིང་པ་ཅིག་སྐོར་ལ་ལྟ་དུས་ཙམ་པ་ལ་དེ་ལ་ཁོ་རང་གི་ཨ་ཁུང་མ་སོང་ན་མང་པོ་ཅིག་མཐོང་རེད། འོ་དེ་ནས་དེ་ལ་ཁོ་རང་གིས་ད་ཕྲ་ཕུང་ཟེར་ཡ་གི་མིང་དེ་བཏགས་འདུག་དང་པོ་ད་ལྟ་སྐབས་དེ་དུས་ཀྱི་ཁོ་རང་གིས་ད་ཕྲ་མཐོང་ཆེ་ཆེ་གི་པར་འདི་འདྲ་ནང་ཅིག་རེད་ར། འོ་སྐབས་དེ་དུས་ཀྱི་ད་ཕྲ་མཐོང་ཆེ་ཆེ་དེ་ཚོ་དེང་སང་ནང་བཞིན་གྱི་ད་ཧ་ཅང་གི་སྤུས་ཀ་ཡག་པོ་དེ་འདྲ་ཡོད་མ་ར། འོ་དེ་ནས་ད་ལྟ་རོ་བར་ཧུག་གི་དང་པོ་ཁོ་རང་གིས་ཕྲ་མཐོང་འདི་འདྲ་ཅིག་བེད་སྤྱོད་བཏང་ནས་དེ་ནས་དང་པོ་ཁོ་རང་གིས་ལྟ་ས་གི་ད་ལྟ་ཤིང་བེ་ཤིང་རྙིང་པ་ལ་འདི་རེད། ད་ལྟ་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན། འདི་ནམ་རྒྱུན་ང་ཚོ་རྒྱ་དམ་ཁ་གཅོད་ལ་བེད་སྤྱོད་གཏོང་གི་འདུག་ཤིང་སོབ་སོབ་བརྗོད་བ། འོ་འདི་ལྟ་བུའི་ཤིང་སོབ་སོབ་འདི་སྒང་ལ་ཁོ་རང་གིས་བལྟས་དུས་ཙམ་པ་ལ་དེ་ནས་ཁོ་རང་གིས་ད་ནི་འདི་ལྟ་བུའི་ཨ་ཁུང་མ་སོང་འདི་འདྲ་མང་པོ་མང་པོ་ཞིག་མཐོང་རེད་ཟེར་ར། དེ་ནས་འདི་ལྟ་བུའི་ཨ་ཁུང་འདི་ཚོ་སྐབས་དེ་དུས་ཁོ་རང་ཚོ་ཡེ་ཤུ་གི་སྐུ་ཤོག་འདི་ཚོ་བཞུགས་ས་གི་གྲྭ་ཤག་ཆུང་ཆུང་དེ་འདྲ་ཡོད་ས་ར། འོ་འདི་ལྟ་བུའི་བཟོ་ལྟ་ནང་ཁོ་རང་གིས་དང་པོ་མཐོང་ཡིན་ས་ར། དེ་ནས་ཁོ་རང་གིས་འདི་མིང་ལ་སེལ་ལབ་བཏགས་འདུག་ཇི་ལྟར་སེལ་ལབ་པའི་གི་དོན་དག་དེ་དབྱིན་ཇིའི་ནང་ནས་ད་ལྟ་ང་ཚོ་ཁང་མིག་ཆུང་ཆུང་ནང་དེ་འདྲ་ལ་གོ་གི་འདུག་འོ་རྗེས་སུ་ང་ཚོ་གི་བོད་སྐད་ནང་ལ་བསྒྱུར་དུས་ཙམ་པ་ལ་ཁོ་དོན་བསྒྱུར་ནང་མ་སོང་ནས་ཅི་ནས་དེ་ལ་ཕྲ་ཕུང་ཟེར་དེ་བསྒྱུར་བཞག་འདུག་ད་ཁོ་རང་གི་ཕྲ་བའི་ཕུང་པོ་ནང་ཅིག་ར། སྐྱེ་ལྡན་སྐྱེ་དངོས་ཚང་མ་གི་ད་ཁོ་རང་གི་མཐར་ཐུག་གི་གྲུབ་ཆ། ཕྲ་བའི་ཕུང་པོ་ནང་དེ་འདྲ་ཡིན་པའི་ཆ་ནས་དེ་ལ་ཕྲ་ཕུང་ཟེར་དེ་བསྒྱུར་བཞག་འདུག་འོ་དེ་འདི་གི་མི་དེ་ད་ནི་རོ་བར་ཧུག་ལབ་ཁོ་རང་གི་པར་འབྲི་རྒྱུ་ཅིག་རེད་འདུག་སྐབས་དེ་དུས་པར་ཡོད་མ་ར། འོ་དེ་ནས་ད་ལྟ་དེ་ཕྱིས་སུ་ད་རྩི་ཤིང་ཐམས་ཅད་ཕྲ་ཕུང་ལས་གྲུབ་པ་རེད་ཟེར་ཡང་ཚན་རིག་པ་ཅིག་བཤད་ཡོད་ར། དེ་བཤད་མཁན་ཚན་རིག་པ་དེ་སུ་རེད་ཞུ་བ་ཡིན་ན། དེ་ད་ལྟ་འཇར་མ་ནི་གི་ཚན་རིག་པ་ཅིག་རེད་དོ། འཇར་མ་ནི་གི་རྩི་ཤིང་ཚན་རིག་པ་ད་ལྟ། འོ་དེ་ལ་འདི་ལབ་དགོས་དོ། མ་ཐ་ཡ་ཤི་ལི་ཌན་ལབ་དེ་ར། མ་ཐ་ཡ་ཤི་ལི་ཌན་ལབ་དེ་གིས་སྤྱི་ལོ་1838ལོ་ལ་ཁོ་རང་གི་རྩི་ཤིང་དེ་གི་ད་རྩི་ཤིང་གི་ཕུང་གྲུབ་དེ་འདྲ་སྐོར་ལ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་རྩི་ཤིང་གི་ཕུང་གྲུབ་དེ་ཚོ་ཚང་མ་ཡང་ཕྲ་ཕུང་གི་ལས་གྲུབ་པ་ཡིན་པ་ཁོ་རང་གིས་ཧ་གོ་དོ། དེ་ནས་ཁོ་རང་གིས་སྡོམ་མ་སོང་ན་ག་རེ་བརྒྱབ་རེད་ལབ་ཡིན་ན། འོ་ད་ལྟ་རྩི་ཤིང་ཚང་མ་ད་ལྟ་ཕྲ་ཕུང་ལས་གྲུབ་པ་རེད་ཟེར་ནོ། ད་དེ་ལྟ་བུའི་ད་སྡོམ་ནང་བརྒྱབ་བཞག་དོ། འོ་ད་འདི་རྩི་ཤིང་གི་ལོ་མ་ཅིག་རེད། ད་རྩི་ཤིང་གི་ལོ་མ་ཚང་མ་ད་ལྟ་ཕུང་གྲུབ་ཀྱི་གྲུབ་རྒྱུ་རྣམ་པ་ཚོ་གཟིགས་ཡིན་ན་འདི་ཕུང་གྲུབ་ར། ཅེས་ད་གོང་ནས་ང་ཚོ་དུས་དུས་ཀྱི་ཤོད་ཟིན་པ་རེད། ཕུང་གྲུབ་ལབ་དུས་ཙམ་པ་ལ་ད་ཕྲ་ཕུང་རིགས་གཅིག་པ་གི་གྲུབ་པ་ཅིག་ལ་ང་ཚོ་ཕུང་གྲུབ་ལབ་གི་ཡོད་ར། ཁོ་རང་གི་རྩི་ཤིང་གི་ད་ལྟ་དེ་ཕུང་གྲུབ་ལ་བལྟས་ཡོང་དུས་ཙམ་པ་ལ་ཕུང་གྲུབ་ཚང་མ་ལ་ཁོ་རང་ཕུང་གྲུབ་དེ་གི་གྲུབ་ཆ་ཆུང་ཤོས་ད་ལྟ་ཕྲ་ཕུང་ཡོད་པ་ཁོ་རང་ཧ་གོ་ར། དེ་རིང་ཁོ་རང་གིས་སྡོམ་མ་སོང་ན་ད་རྩི་ཤིང་ཚང་མ་ད་ཕྲ་ཕུང་ལས་གྲུབ་པ་རེད་ཟེར་དེ་ལྟ་བུའི་ད་སྡོམ་ཅིག་བརྒྱབ་འདུག་འོ་དེ་ནས་དེའི་རྗེས་སུ་ཡང་ད་ལྟ་ཚན་རིག་པ་གཞན་པ་ཅིག་གིས་ད་ང་ཚོ་ཡང་སེམས་ཅན་འདི་ཚོ་ཡང་ཕྲ་ཕུང་ལས་གྲུབ་པ་རེད་ཟེར་ད་རྣམ་གཞག་ཅིག་བཤད་ར། དེ་སུ་རེད་ལབ་ན་ད་ནི་འཇར་མ་ནི་གི་དུད་འགྲོའི་ཚན་རིག་པ་དེ་ལ་འདི་ལབ་དགོས་དོ། ཐོ་ཌར་ཤེ་ཝན་ལབ་དེ་རེད། ཐོ་ཌར་ཤེ་ཝན་ལབ་དེ་རེད། ཐོ་ཌར་ཤེ་ཝན་ལབ་དེ་ཡང་ཁོ་རང་གི་སེམས་ཅན་དེ་ཚོ་གི་ཡང་ཕུང་གྲུབ་ལ་ཁོ་རང་གི་བརྟག་དཔྱད་བྱས་རེད་ར། སེམས་ཅན་གྱི་ཕུང་གྲུབ་དེ་ཚོ་ལ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་སེམས་ཅན་གྱི་ཕུང་གྲུབ་དེ་ཚོ་ཚང་མ་ཡང་ཕྲ་ཕུང་ལས་གྲུབ་པ་ཡིན་པ་ཁོས་ཧ་གོ་འདུག་དེ་ནས་ཁོ་རང་སྡོམ་མ་སོང་ན་ག་རེ་བརྒྱབ་རེད་ལབ་ན། སེམས་ཅན་གྱི་ཕུང་གྲུབ་ཚང་མ་ཕྲ་ཕུང་ལས་གྲུབ་པ་རེད། ཡང་སེམས་ཅན་ཟེར་ཡ་དེ་ད་ཁོ་རང་གི་གྲུབ་ཆ་དེ་ལ་ཕྲ་ཕུང་འདུག་ཟེར། འོ་དེ་རྣམ་གཞག་དེ་བཤད་མཁན་དེ་ད་ལྟ་འདི་གི་ཚན་རིག་པ་ ད་ལྟ་འདི་ཐོག་སྒྲར་ཤེ་ཝན་ལན་འདི་ཆགས་བསྡད་ཡོད་རེད། ཨོ་ད་ནི་འདིའི་རྗེས་སུ་ད་ལྟ་ང་ཚོ་ཡང་ཚན་རིག་པ་གཞན་པ་ཅིག་གིས་ད་ལྟ་འདི་འཇར་མ་ནི་གི་ཚན་རིག་པ་རེད་འདུག་དེ་ལ་ད་ལྟ་ང་ཚོས་རོ་ཌོལ་ཕ་ཝིར་ཆུ་ལབ་འདུག་རོ་ཌོལ་ཕ་ཝིར་ཆུ་ལབ་འདི་གིས་ཡང་ཁོ་རང་གིས་བརྟག་དཔྱད་མང་པོ་བྱས་ནས་ད་ཕྲ་ཕུང་འདི་ཡང་ཕྲ་ཕུང་ལས་གྲུབ་པ་རེད་ཟེར་འདི་ཁོས་དང་པོ་ཧ་གོ་རེད་ར། ད་ཕྲ་ཕུང་ད་ལྟ་གོང་ནས་ཞུ་བ་ནང་བཞིན་ད་སེམས་ཅན་ཡིན་ན་རེད། རྩི་ཤིང་ཡིན་པ་ཡིན་ན་རེད། དེ་གི་ཚང་མ་གི་གྲུབ་ཆ་ཆུང་ཤོས་དེ་ལ་ད་ལྟ་ཕྲ་ཕུང་བཞག་ཡ་དེ་གོང་ནས་ཞུས་ཟིན་པ་ར། དེ་ལྟ་བུའི་ཕྲ་ཕུང་དེ་ཡང་ཕྲ་ཕུང་གཞན་པ་ལས་བྱུང་ཤག་ཕྲ་ཕུང་དེ་གི་རྒྱུ་ལ་ཡང་ཕྲ་ཕུང་གཞན་པ་ཞིག་དགོས་ཀྱི་འདུག་ཟེར། འོ་དེ་རྣམ་གཞག་དང་པོ་བཤད་མཁན་དེ་ད་ལྟ་འདི་གི་ཚན་རིག་པ་རོ་ཌོལ་ཕ་ཝིར་ཆུ་ལབ་འདི་ཆགས་བསྡད་ཡོད་རེད། ད་ནི་རོ་ཌོལ་ཕ་ཝིར་ཆུ་ལབ་དེ་ང་ཚོ་ཕྲ་ཕུང་ཆ་བགོས་ཀྱི་རིམ་པ་དེ་ད་ག་འདྲ་ཡིན་མིན་དང་དེ་ཚོའི་སྐོར་ལ་ཡང་དང་པོ་དང་པོ་བཤད་མཁན་དེ་ད་ལྟ་འདི་གི་ཚན་རིག་པ་རོ་ཌོལ་ཕ་ཝིར་ཆུ་ལབ་ཁོ་ཆགས་བསྡད་འདུག་ར། འོ་ད་ནི་ད་ལྟ་གོང་ནས་ང་ཚོ་ཞུས་ཟིན་པ་རེད། ད་ལྟ་འདིའི་ནང་ལ་ད་ལྟ་ཕྲ་ཕུང་རྣམ་གཞག་ནང་ལ་གྲགས་ཆེ་བའི་ཚན་རིག་པ་གསུམ་ནང་མ་སོང་ན་ཅིག་འདུག་ཁོ་ཚོ་དཔེ་ཆ་བཞག་ད་ལྟ་གོང་ནས་ཞུས་པ་ནང་བཞིན་དཔེར་ན་འདི་ལ་མ་ཐ་ཡ་སི་ཤི་ལི་ཌན་ལབ་དེ་གིས་ག་རེ་ཞུས་ཡོད་རེད་ལབ་ན། རྩི་ཤིང་ཚང་མ་ཕུང་གྲུབ་ཕྲ་ཕུང་ལས་གྲུབ་པ་རེད་ཟེར་དེ་ཁོས་བཤད་ར། ད་ནང་བཞིན་ད་ལྟ་འདི་ལ་ད་ལྟ་ཐོ་ཌར་ཤེ་ཝན་ལབ་དེ་གིས་སེམས་ཅན་ཚང་མ་ཡང་ཕྲ་ཕུང་ལས་གྲུབ་པ་རེད་ཟེར་ཁོ་རང་གིས་ཐ་དུ་མ་སོང་ན་བརྒྱབ་ཡོད་རེད། ད་ནང་བཞིན་དེ་རོ་ཌོལ་ཕ་ཝིར་ཆུ་ལབ་དེ་གིས་ཕྲ་ཕུང་དེ་ཡང་ཕྲ་ཕུང་གཞན་པ་ལས་གྲུབ་པ་རེད་ཟེར་དེ་བཤད་ར། འོ་ད་ཅི་དུས་ཚང་མ་ལ་འདི་གསུམ་ད་ལྟ་ཕྲ་ཕུང་རྣམ་གཞག་ནང་ལ་ཁོ་ཚོ་གསུམ་ཆ་དེ་འོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་ད་ནི་ད་ལྟ་ཕྲ་ཕུང་གི་ངོ་བོ་ཟེར་ནས་འདི་སྐོར་ལ་བསྡུས་བསྡུས་ཅིག་ཞུ་གི་ཡིན། འོ་སྤྱིར་བཏང་ད་ཕྲ་ཕུང་ལབ་ཡོང་དུས་ཙམ་པ་ལ་འདི་ནང་ལ་ད་ཚེ་སྲོག་གཅིག་ལ་ཚང་དགོས་པའི་ཁྱད་ཆོས་ཚང་མ་འཛོམས་བསྡད་ས་ནོ་དེ་འདྲ་ཅིག་དགོས་ཀྱི་འདུག་ར། ཕྲ་ཕུང་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་སྐྱེ་ལྡན་དུ་འཇོག་བྱེད་ཀྱི་གྲུབ་ཆ་ཆུང་ཤོས་དེ་ཆགས་བསྡད་ཡོད་རེད། ཁོ་རང་ཧ་ཅང་ཆུང་ཆུང་རེད་དེ། འདི་ནང་ལ་ཕྲ་ཕུང་འདི་ནང་ལ་ཡང་སྐྱེ་ལྡན་གཅིག་ལ་ཚང་དགོས་པའི་ཁྱད་ཆོས་ཚང་མ་འདི་ནང་ལ་ཚང་བསྡད་ཡོད་རེད། དཔེ་ཆ་བཞག་ན་ང་ཚོ་གི་གཟུགས་པོའི་ནང་ནས་ཕྲ་ཕུང་ཞིག་བླངས་ཡོང་ན་འདི་ནང་ལ་ང་ཚོ་གཟུགས་པོའི་ནང་གི་ད་ལྟ་གི་ང་ཚོ་DNA་ལབ་ཡ་ནོ་དང་རིགས་རྫས་ཟེར་ཡ་ནོ་དང་ད་ལྟ་ཚོས་ཕུང་ཟེར་ཡ་ནོ་ཚང་མ་འདི་ནང་ལ་ཏག་ཏག་ཅིག་ཚང་དགོས་ཡོད་ར། འོ་ད་ཅི་དུས་ཙམ་པ་ལ་ད་ཕྲ་ཕུང་འདི་ནང་ལ་སྐྱེ་ལྡན་སྐྱེ་དངོས་ཅིག་ལ་ཚང་དགོས་པ་ཁོ་རང་གི་ཁྱད་ཆོས་སྙིང་པོ་ཚང་མ་འདི་ནང་ལ་ཚང་ཡོད་རེད། འོ་དེ་འདྲ་ཅིག་ད་ནི་ད་ལྟ་གོང་ནས་ཞུས་པ་ནང་བཞིན་ཕྲ་ཕུང་ཁོ་རང་ད་ལྟ་སྐྱེ་ལྡན་དུ་འཇོག་བྱེད་ཀྱི་གྲུབ་ཆ་ཆུང་ཤོས་རེད། ཡིན་པ་ཡིན་ན་ཁོ་རང་གི་གྲུབ་ཆ་ལ་ཡང་ཕར་ཕར་འགྲོ་ན་ཁོ་རང་ག་རེ་གིས་གྲུབ་པ་རེད་ལབ་ན་ཕྲ་ཕུང་དེ་ད་འདུས་རྡུལ་མང་པོ་གིས་གྲུབ་པ་ར། འདུས་རྡུལ་དེ་ང་ཚོ་ཕར་ཕར་ཕྱེ་ཡིན་ན་འདུས་རྡུལ་དེ་ང་ཚོ་ཡང་རྡུལ་ཕྲན་གྱིས་གྲུབ་རྒྱུ་ཡིན་པ། འོ་ད་ཅི་དུས་ཙམ་པ་ལ་སྤྱིར་བཏང་གི་ང་ཚོ་བེམ་གཟུགས་ཚང་མ་གི་གྲུབ་ཆ་ཆུང་ཤོས་དེ་རྡུལ་ཕྲན་ཡིན་ན་ཡང་སྐྱེ་ལྡན་སྐྱེ་དངོས་ཚང་མ་གི་གྲུབ་ཆ་ཆུང་ཤོས་དེ་ཕྲ་ཕུང་རེད་ཟེར་འདི་གི་ང་ཚོ་ཞིབ་ཆ་མ་སོང་ན་བགྱི་དགོས་ཀྱི་ཡོད། འོ་དེ་གཅིག་བགྱིས་ར། འོ་དེ་ནས་དེ་རྗེས་ལ་ད་ཕྲ་ཕུང་གི་བྱེད་ལས་ཟེར་ནོ་དེ་ར། Cell function ལབ་དེ་རེད་ཨིན་ཇིའི་ནང་ནས། འོ་དེ་རེད། ད་སེལ་ལབ་དུས་ཙམ་པ་ལ་ད་ད་ལྟ་གོང་ནས་ང་ཚོ་ཞུས་ཟིན་པ་རེད། སེམས་ཅན་ཡིན་ན་རེད། ད་ལྟ་རྩི་ཤིང་ཡིན་པ་ཡིན་ན་རེད། སྐྱེ་ལྡན་སྐྱེ་དངོས་ག་རེ་ཡིན་པ་ཡིན་ན་ཁོ་རང་དེ་ད་ཕྲ་ཕུང་གིས་གྲུབ་པ་ར། ད་ཅི་དུས་ཙམ་པ་ལ་ད་ཕྲ་ཕུང་གི་བྱེད་ལས་ལབ་ན་རེད། སྐྱེ་ལྡན་གྱི་བྱེད་ལས་ལབ་ན་རེད། དེ་འདྲ་ནོ་གཅིག་པ་ནོ་ཆགས་འདུག་ར། འོ་དེ་ལ་རྣམ་པ་ཚོས་དེ་ལ་འདི་ལ་གཟིགས་ཡིན་ན་དང་པོ་དེ་ལ་ད་རིགས་རྒྱུད་ཕྱི་མ་སྐྱེ་འཕེལ་བྱེད་ཐུབ་པ་ནོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཁོར་ཡུག་གི་འགྱུར་བ་ལ་ཡ་ལན་བྱེད་ཐུབ་པ། དེ་ནས་དབུགས་གཏོང་ལེན་བྱེད་ཐུབ་པ། ད་འདི་ཚོ་མང་ཆེ་ང་ཚོ་གོང་ནས་ཚེ་སྲོག་གི་ཁྱད་ཆོས་བདུན་ཟེར་དུས་སྐབས་སུ་ང་ཚོས་ངོ་སྤྲོད་བསྡུས་བསྡུས་ཤིག་ཞུས་ཟིན་པ་རེད། དེ་ནས་ད་ལྟ་ཡང་ཟས་བཅུད་ནུས་པའི་ངོ་བོར་བསྒྱུར་ནུས་པ་གི་ཡང་ཁྱད་ཆོས་གཅིག་འདུག་ད་ནང་བཞིན་སྙིགས་རོ་རྣམས་ཕྱིར་འདོར་ནུས་པ་དེ་ལྟ་བུའི་ཁྱད་ཆོས་གཅིག་ཡོད་རེད། དེ་ནས་སྙོམས་སྒྲིག་གི་ནུས་པ་ད་ཉར་སྲུང་བྱེད་ནུས་པ། དེ་ནས་སྐྱེ་འཚར་དང་འཕེལ་རྒྱས་ཐུབ་པ་ཟེར་རུང་འདི་ལྟ་བུའི་ད་ཁྱད་ཆོས་ཁ་ཤས་ཅིག་འདུག་འདི་ལྟ་བུའི་ཁྱད་ཆོས་དེ་ཚོ་ད་ལྟ་འདི་སྒང་ནས་ང་ཚོས་སྐྱེ་དངོས་གཅིག་ལ་ཚང་དགོས་པའི་ཚེ་སྲོག་གི་ཁྱད་ཆོས་བདུན་ཟེར་འདི་སྐབས་སུ་ཡང་ང་ཚོ་འོ་དེ་དང་འདྲ་བོ་འདྲ་བོ་ཅིག་ཡོད་རེད་ར། ཡིན་ན་ཡང་ཁོ་རང་ཐ་སྙད་བེད་སྤྱོད་བཏང་སྟངས་ཏོག་ཙམ་འདྲ་གི་མི་འདུག་ད་སྤྱིར་བཏང་སྐྱེ་ལྡན་སྐྱེ་དངོས་ག་རེ་ཡིན་པ་ཡིན་ན་དེ་གི་ད་ཐོག་མའི་གྲུབ་ཆ་དེ་ལ་ཕྲ་ཕུང་ཡོད་རེད། ད་ཕྲ་ཕུང་གི་བྱེད་ལས་དེ་ད་དཔེར་ན་སྐྱེ་ལྡན་གཅིག་གི་བྱེད་ལས་ནང་ཆགས་འགྲོ་གི་ཡོད་ར། འོ་དེ་དེ་གཅིག་གཅིག་ར། ད་ནི་འདི་རྗེས་ལ་ང་ཚོས་ཕྲ་ཕུང་གི་བཀོད་པ་ཟེར་འདི་སྐོར་ལ་ཞུ་གི་ཡིན། ཕྲ་ཕུང་གི་བཀོད་པ་ལབ་ན་དབྱིན་ཇིའི་ནང་ནས་ད་ནི་cell structure ལབ་འདུག structure ལབ་ན་ཁོ་རང་བཀོད་པ་ནང་གཅིག་རེད། འོ་ད་ནི་རྣམ་པ་ཚོས་འདི་སྒང་ལ་གཟིགས་ཡིན་ན་ད་སྤྱིར་བཏང་ཕྲ་ཕུང་ཡིན་ན་ག་རེ་ཡིན་ན་ཁོ་ལ་ད་སྤྱིར་བཏང་ཕྲ་ཕུང་ནང་ལ་ད་དབང་ཆ་མ་སོང་ན་མང་པོ་ཅིག་ཡོད་རེད་ར། དེ་ང་ཚོ་སྡོམ་ནང་བརྒྱབ་ཡིན་ན་སྤྱིར་བཏང་ཕྲ་ཕུང་འདི་ལ་སྤྱིར་བཏང་ཡང་རིགས་གཉིས་བཞག་ཆོག་གི་ར། ཕྲ་ཕུང་འདི་ལ་ང་ཚོ་ལྟེ་གནས་ཡོད་ས་གི་ཕྲ་ཕུང་གཅིག་དང་ལྟེ་གནས་མེད་ས་གི་ཕྲ་ཕུང་གཉིས་ཡོད་ར། འོ་དཔེ་ཆ་བཞག་ན་འདི་པར་སྒང་མ་དེ་ང་ཚོ་ལྟེ་གནས་ཡོད་ས་གི་ཕྲ་ཕུང་ར། དཔེར་ན་སེམས་ཅན་དང་རྩི་ཤིང་གི་ཕྲ་ཕུང་ཆགས་བསྡད་ཡོད་ར། འདི་འདྲ་བོ་ཡིན་ན་ཁོ་རང་སྤྱིར་བཏང་ནང་ལོགས་ལ་ཁོ་རང་དབང་ཆ་ཧ་ཅང་མང་པོ་ཡོད་རེད་དེ། ད་ང་ཚོ་སྡོམ་ནང་བརྒྱབ་ཡིན་ན་གཅིག་ལ་ལྟེ་གནས་ཡོད། ཕྲ་ཕུང་གི་ལྟེ་གནས་དེ་གཅིག་ལ་ཡོད་རེད། དེ་ནས་དེའི་བར་ལ་མཐའ་དེ་ལ་ང་ཚོ་ཕྲ་ཕུང་གི་སྐྱི་མོ་གིས་བཏུམས་བསྡད་ཡོད་རེད། དེ་ཕྲ་ཕུང་གི་སྐྱི་མོ་དང་ལྟེ་གནས་ཀྱི་བར་དེ་ལ་ས་ཆ་མ་སོང་ཆེན་པོ་ཅིག་ཡོད། འདི་མིང་ལ་ང་ཚོ་ཕྲ་ཚི་ལབ་གི་འདུག་ད་དེ་བྱེད་དུས་ཙམ་པ་ལ་ཕྲ་ཕུང་གཅིག་ཚུར་སྡོམ་ནང་བརྒྱབ་ཡིན་ན་གཅིག་གི་ལྟེ་གནས་དང་ཕྲ་ཚི་དང་དེ་ནས་ཕྲ་ཕུང་གི་སྐྱི་མོ་གསུམ་གྱིས་གྲུབ་པ་རེད། ཡིན་ནའང་འདི་གཅིག་ལ་ད་ལྟ་ཕྲ་ཚི་ལབ་འདིའི་ནང་ལ་ང་ཚོ་གི་ཡང་འདི་ལྟ་བུའི་ཆ་ཤས་ཧ་ཅང་མང་པོ་ཡོད། འདི་ཚོའི་མིང་ལ་ང་ཚོ་དབང་ཕྲ་ལབ་གི་འདུག་དབང་ཕྲ་སོ་སོའི་སྐོར་ལ་ང་ཚོ་རྗེས་ནས་ག་ལེ་ག་ལེ་ཞུ་གི་ཡིན་ར། དེ་ནས་འདི་འོག་མ་འདི་ཡིན་པ་ཡིན་ན་ང་ཚོ་འདི་རེད་ད། ལྟེ་གཉིས་མེད་ས་གི་ད་ཕྲ་ཕུང་དེ་རེད། འདི་ང་ཚོའི་དཔེ་ཆ་ལ་ཕྲ་སྲིན་དང་དེ་ནས་ཨར་ཁེ་ན་སྲིན་ཟེར། འོ་དེ་ཚོ་གི་ཕྲ་ཕུང་ཆགས་བསྡད་ཡོད་རེད། འདི་འདྲ་བོ་ཡིན་ན་དཀྱིལ་ནས་ལྟེ་གཉིས་ཡོད་མ་རེད། ལྟེ་གཉིས་མེད་དུས་ཙམ་པ་ལ་ད་འདི་ཁོ་རང་ཕྲ་ཚི་ར། ཕྲ་ཚི་དང་དེ་ནས་ཕྲ་ཕུང་གི་སྐྱི་མོ་གཉིས་ཀྱིས་གྲུབ་ཡོད་ར། འོ་ཡིན་ན་ཡང་འདི་གི་ཡང་ཕྲ་ཚིའི་ནང་ལ་ཁོ་རང་ལ་དབང་ཆ་མང་པོ་ཡོད་རེད། ཡིན་ན་ཡང་འདི་ལ་དམིགས་བསལ་གྱི་ལྟེ་གཉིས་མེད་དུས་ཙམ་པ་ལ་ཁོ་རང་རིགས་རྫས་ཀྱི་རྒྱུ་ཆ་དེ་ཚོ་ཚང་མ་འདི་གི་ད་ཕྲ་ཚི་ནང་ལ་མཉམ་དུ་ནང་འདྲེས་བསྡད་ཡོད་རེད་ར། འོ་དེ་དེ་གཅིག་རེད་ར། དེ་ནས་འདི་རྗེས་ལ་ད་ང་ཚོ་གི་ཡང་ད་ཕྲ་ཕུང་གི་སྐོར་ལ་ད་གནད་དོན་མ་སོང་ན་གལ་ཆེན་པོ་ཅིག་ད་ཕྲ་ཕུང་དང་འབྲེལ་བའི་ད་ག་རེ་ལབ་དགོས། ལྟ་གྲུབ་མ་སོང་ན་གལ་ཆེན་པོ་ཅིག་ག་རེ་རེད་ལབ་ཡིན་ན། འོ་ད་ཕྲ་ཕུང་རིག་པའི་གཞུང་ལུགས་ལྟར་ན་ཕྲ་ཕུང་ཐམས་ཅད་རང་རང་གི་ཉེར་ལེན་དུ་གྱུར་པའི་ཕྲ་ཕུང་ལས་བྱུང་བ་དང་། སྐྱེ་དངོས་ཐམས་ཅད་ཀྱང་རྩོམ་གཞི་ཕྲ་ཕུང་ལས་གྲུབ་པར་འདོད་ཟེར་དེ་ར། ད་ལྟ་གོང་ནས་ཞུས་པ་ནང་བཞིན་ད་སྐྱེ་ལྡན་སྐྱེ་དངོས་ཚང་མ་ཕྲ་ཕུང་ལས་གྲུབ་པ་རེད། ཕྲ་ཕུང་དེ་ཡང་རང་གི་རྒྱུད་སྔ་མར་གྱུར་པའི་ཕྲ་ཕུང་གཞན་པ་གཅིག་ལས་གྲུབ་པ་རེད་ཟེར་དེ་ར། འོ་དེ་ནས་འདི་ལྟ་བུའི་ད་ཐོག་མའི་ཕྲ་ཕུང་ལབ་ན་རེད། ཐོག་མའི་སྐྱེ་ལྡན། ཐོག་མའི་ཚེ་སྲོག་དེ་ག་འདྲས་བྱུང་མེད་དང་ག་འདྲས་གྲུབ་ཡོད་མེད་དེ་ང་ཚོས་འདི་གི་ལེ་ཚན་སྔོན་མ་གཅིག་ནང་ལ་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་ཟེར་ཡོད། ཚན་པ་གཅིག་སྔོན་མ་ང་ཚོས་འཕེལ་འགྱུར་རིག་པ་ངོ་སྤྲོད་བྱེད་དུས་ཙམ་པ་ལ་བཟོས་ཡོད་རེད། འོ་དེ་ནས་རྣམ་པ་ཚོས་འདི་ལྟ་བུའི་ད་ཕྲ་ཕུང་གི་ཐོག་མའི་འབྱུང་ཁུངས་དང་སྐྱེ་ལྡན་སྐྱེ་དངོས་ཀྱི་ཐོག་མའི་གྲུབ་ཚུལ་དེ་ཚོའི་སྐོར་ལ་རྣམ་པ་ཚོས་མཁྱེན་འདོད་ཡོད་ན། ད་ལྟ་འདི་གི་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་ལ་ཡང་ངས་ཚན་པ་གཅིག་བཟོས་ཡོད་རེད། འོ་དེ་ལ་གཟིགས་རོགས་གྱིས་ར། འོ་དེ་ནས་དེ་རིང་ང་ཚོའི་སྐབས་སུ་བབ་པ་ད་འདི་གི་ཚན་པ་འདི་ནང་ལ་ང་ཚོས་དང་པོ་དེ་ལ་ད་ཕྲ་ཕུང་ཟེར་ཡ་དེ་དང་པོ་དང་པོ་གསར་རྙེད་བྱུང་མཁན། དེ་ནས་ང་རྩི་ཤིང་དང་སེམས་ཅན་དེ་ཚོ་གི་ཕྲ་ཕུང་དང་པོ་ག་རེ་ལབ་དགོས་ཧ་གོ་མཁན། འོ་དེ་ནས་ཡང་ཕྲ་ཕུང་དེ་ཡང་ཕྲ་ཕུང་ལས་གྲུབ་པ་རེད་ཟེར་ནས་དེ་ལྟ་བུའི་སྡོམ་རྒྱག་མཁན། དེ་ནས་ཕྲ་ཕུང་གི་ངོ་བོ་ནང་དང་དེ་ནས་ཕྲ་ཕུང་དང་འབྲེལ་བའི་གནད་དོན་གལ་ཆེན་ཟེར། འོ་འདི་ལྟ་བུའི་ཚན་པ་གཙོ་བོ་ཁ་ཤས་སྒང་ལ་ང་ཚོས་ངོ་སྤྲོད་ཞུ་ཡ་ཡིན། འོ་ཞུས་ཟིན་པ་ཡིན། དེ་ནས་ད་འདི་གི་ཚན་པ་རྗེས་མ་འདི་ནང་ལ་ང་ཚོས་ཕྲ་ཕུང་གི་དབྱེ་བ་དང་འདི་འདྲ་སྐོར་ལ་ཞུ་གི་ཡིན། འོ་དེ་ནས་དེ་རིང་སྐབས་སུ་བབ་པ་འདི་ནས་མཚམས་བཞག་ཡ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ནས་མཇལ་ཡོང་། ཐུགས་རྗེ་ཆེ།